དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བའི་དུས་ཆེན་གྱི་སོང་བ་ཟེར་ནས་ཕི་ཏོག་སློབ་ཚན་ཅིག་ཞུ་བ་ཡོད། དེ་ནས་ཨི་སློབ་ཚན་པོ་ཁྱེར་རེ་ང་དང་ཚང་མས་ལྟ་བའི་མིག་ཡང་ན་ཁོག་པའི་སྙིང་། ཡང་མིན་ན་ང་དང་སྐྱིད་སྡུག་ཅིག་བྱུང་རྒྱ་ལ་དེ་ནི་ང་དང་རེ་བ་བཅོལ་ས། ཡང་ན་དེ་ནི་ང་དང་འཇིག་རྟེན་ཕ་རོལ་ཏུ་ཆ་རྒྱ་ལ་རྣམ་ཤེས་པོ་བཅོལ་ལེ་ཆ་ས། དེ་ནི་རྒྱལ་བ་ཡིད་བཞིན་ནོར་བུའི་དུས་རྒྱུན་དུ་ནམ་ཡིན་ན་བཀའ་ཆོས་ཀ་ནི་ཀ་རུ་ཡང་ནས་ཡང་དུ་དེ་ནི་ཡི་ཚིག་པོ་གསུང་ང་འདུག་འདུག་ག་ལ། བདེན་པའི་རང་དེ་ནི་ཡི་ཚིག་པོ་ཟུག་རྩ་ཆེ་མེད་ཡིན་ནོག་ཞུ་ཅན་ཡིན། བདེན་པའི་རང་ཡི་ཚིག་པོ་ལ་བསམ་བློ་བཏང་པ་ཡིན་ན་རྩ་བའི་གི་བསམ་བློ་བཏང་པ་ཡིན་ན་སྙིང་གི་མཐིལ་ནས་བསམ་བློ་བཏང་པ་ཡིན་ན་གེ་རན་ཊི་ཞུས་ང་དང་མི་ཚེ་ནང་ལོགས་ག་དེ་ནི་ང་དང་འགྱུར་བ་རྒྱ་ལེགས་མ་ཆེན་མིག་ཐེབས་པ་ཡིན་པ་ཡིན་ནོག་ཡ་ལ། དེ་ནི་ང་དང་ཚོད་ལྟ་ཞིག་བཅོས་ཏེ་དེ་ནི་ཡུ་འགྱུར་བ་ཐེབས་ཏོ་ལྟ་ན་འགྲིག་ཀྱག་ག་ལ། ད་ཡི་ཚིག་པའི་ནང་ལོགས་ཅི་གསུངས་སེ་ཀྱག་ཞུ་མཉམ་པོ་དེ་ནི་ང་དང་ཅི་ཙོགས་ཟེར་ན་ས་ཙོགས་གྱུར་ཞིག་ཆུ་ཙོགས་གྱུར་ཞིག་མེ་ཙོགས་གྱུར་ཞིག་རླུང་ཙོགས་གྱུར་ཞིག་ནམ་མཁའ་ཙོགས་གྱུར་ཞིག་ཟེར་དེ་ཟུག་གི་དེ་ནི་ང་དང་ཞིག་ཟེར་ས་མ་ཡིན་གཅིག་པོ་མ་ཡིན་པ་དེ་ཙོགས་ཅོ་དགོས་ས་ནོག་ཟེར་ལམ་སྟོན་གྱིས་ཟེར་དེ་ནོག་པ། ང་དང་འཇིག་རྟེན་ན་འཚོ་བའི་དུས་ང་ཅི་ཅོ་དགོས་ས་ནོག་ཟེར་ན་འཚོ་སྟངས་པོ་ཁྱེར་རེ། འཇིག་རྟེན་ནང་ལོགས་ག་ཟུག་ག་གནས་དགོས་ས་ནོག་ཟེར་མཉམ་པོ་གནས་སྟངས་པོ་ཁྱེར་རེ། འཇིག་རྟེན་ན་མི་ཚེ་དོན་དང་ལྡན་པ་ག་ཟུག་ཞིག་ཅོ་དགོས་ས་ནོག་ཟེར་ན་ཨི་ཙོགས་ག་ཅོ་དགོས་ས་ནོག་ཟེར་ག་མོ་ལྟ་ན་མཛད་དེ་ནོག་པ། ཡང་ན་འབྱུང་བ་ཆེན་པོ་བཞི་དང་ནམ་མཁའ་ཙོགས་ཅོ་དགོས་ས་ནོག་ཟེར་ཏེ་ནོག་ལ། དེ་ནི་ཕྱག་དཔེ་ཁོ་ན་སྤྱོད་འཇུག་གི་ཤོ་ལོ་ཀའི་མཚམས་པོ་ནི་གཞིགས་སང་ཤོ་ལོ་ཀ་121པ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་སྤྱོད་གཞི་ཡང་ཤོག་ཟེར་ཁོང་བདེན་པའི་རང་དེ་རིང་ཤེས་པའི་ཚོགས་ཤིག་འདུག་ཧ་ལ། ཅི་ཞུས་ཏེ་ནོག་ཞུ་མཉམ་པོ་ང་དང་ཅི་གྱུར་ཞིག་ཟེར་ན་དེ་ནི་ང་དང་འབྱུང་བ་བཞིའི་ནང་ནས་ས་ཙོགས་གྱུར་ཞིག་ཞུས་ཏེ་ནོག་དེ་ནི་སའི་ཅི་ཅོ་ན་ས་ཙོགས་གྱུར་ཤ་ཞིག་ས་ཙོགས་ཅོ་དགོས་ས་ནོག་ཟེར་ན་ས་ཙོགས་ཅེ་ཅོ་ནི་ད། ས་ཅོ་ན་ཕན་ཐོགས་ཡོད་ཀྱག་ས་ཡི་ཅི་ཅོ་ཟེར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་ན་སེམས་མེད་མཁན་ཚང་མ་ལ་བསྟན་པ་སྐྱོར་མ་སྐྱོར་བ། དེ་ན་ཚོ་ང་དང་ཅི་ཅོ་ནོག་ཟེར་ན་སེམས་ཅན་ག་ཟུག་ཞིག་ཡིན་པ་ཡིན་ན་རིགས་རུས་སི་དབྱེ་བ་མེད་པ་དཀར་ནག་གི་དབྱེ་བ་མེད་པ་སེམས་ཅན་ག་ཟུག་ཅིག་ཡིན་པ་ན་ཚང་མ་ལ་ས་ཙོགས་ག་བསྟན་པ་སྐྱོར་མ་སྐྱོར་སང་ཞུས་ཏེ་ནོག་ལ། དེ་ན་ཚོ་ང་དང་ཆུ་ཙོགས་ཅོ་དགོས་ས་ནོག་ཆུ་ཅི་ཅོ་ནོག་ཟེར་ན་དེ་ནི་སྲོག་ཡོད་མཁན་ནི་དེ་ནི་སེམས་ཅན་ཅིག་ཡིན་པ་འདྲ་སྲོག་མེད་མཁན་ནི་དེ་ནི་རྩྭ་ཤིང་ནགས་ཚལ་ཅིག་ཡིན་པ་ཡིན་ན་འདྲ། ཚང་མ་ལ་དེ་ནི་ང་དང་ཇི་ཝན་དན་ཟེར་འདུག་ཧ་ལ། ཧིན་དི་ནང་ལོགས་ཇལ་ཇི་ཝན་ཞུ་བ་མིན་ནོ། འོ་ན་ཆུ་ཅི་ཅོ་ནོག་ཞུ་མཉམ་པོ་དེ་ནི་ང་དང་མི་ཚེ་བཏང་ང་མཛད་དེ་ནོག་པ། སྲོག་པོ་སུས་བཏང་ང་མཛད་དེ་འཚོ་སུས་བཅུག་ས་ནོག་ཆུས་འཚོ་བཅུག་ས་ནོག་པ། ཆུས་དེ་ནི་ང་དང་འཚོ་བཅུག་པ་ཟེར་ནི་ཆུ་ཙོགས་གྱུར་ཞིག་ཞུས་ཏེ་ནོག་ཧ་ལ། ཆུ་ཙོགས་ཅོ་ཟེར་ནོག་ཡང་ན་དེ་ནི་ང་དང་ཅི་ཙོགས་ཅོ་དགོས་ས་ནོག་ཟེར་ན་དེ་ནི་མེ་ཙོགས་ཅོ་ཟེར་ན་མེ་ཅི་ཅོ་ན་སེམས་ཅན་ཅིག་ཡིན་པ་ཡིན་ན་འདྲ་དབུགས་ཉོ་མཁན་གྱི་འཇིག་རྟེན་ནི་ཁ་ལ་འཚོ་བ་ལ་ཅི་དགོས་ས་ནོག་ཟེར་ན་ཟས་ལ་བརྟེན་དགོས། ཟས་པོ་ཁྱེར་རེ་དེ་ནི་ང་དང་འཇུ་བཅུག་མཁན་པོ་ལ་ཕན་ཐོགས་པོ་ཤུགས་ཅོ་ཟེར་ན་དེ་ནི་དྲོད་དེ་སྨིན་པ་ཅོ་ནོག་ཧ་ལ། དྲོད་དེ་སྨིན་པ་ཅོ་མཉམ་པོ་དེ་ནི་ང་དང་མེ་མེད་པ་ཡིན་ན་དེ་ནི་སྨིན་ཐུབ་ཅོ་ཁོ་རང་མེད་ཀྱག་འཚར་ལོངས་ཁོ་རང་འབྱུང་ཅ་མེད་ཀྱག་དོན་དང་ཁོ་རང་དེ་ནི་ང་དང་འཇུ་ཁོ་རང་འཇུ་མི་འཇུ་ཅེས་སོང་པ་ཟེར་ནི་དེ་ནི་ང་དང་དྲོད་ཙོགས་གྱུར་ཞིག་ཞུས་ཏེ་ནོག་ཧ་ལ། དེ་ན་ཙོགས་ཅི་ནོག་ཟེར་ན་རླུང་ཙོགས་གྱུར་ཞིག་ཟེར་ན་རླུང་ཙོགས་ཅོ་ཟེར་ནོག་ཧ་ལ། གྱུར་ཞིག་ཟེར་བའི་ཀྱང་ཅོ་ཞུས་ཏེ་ནོག་རླུང་ཅི་ཅོ་ནོག་ཟེར་ན་དེ་ནི་ཁོ་རླུང་པོ་དེ་ནི་ཚང་མ་ལ་དེ་ནི་དབུགས་ཉིད་ཡོད་མཁན་ཅིག་ཡིན་ན་འདྲ་དབུགས་ཉིད་མེད་མཁན་ཅིག་ཡིན་ན་ཚང་མ་བགོ་བཤའ་ཅན་ཅིག་དོ་ཡང་དེ་ནི་ཁོ་ཚང་མ་ལ་དེ་ནི་ང་དང་སེམས་ཅན་ཐམས་ཅད་ལ་ཕན་ཐོགས་བཏང་ནོག་དོ་བཏང་བཏང་པོ་ངས་བཏང་ངས་ཟེར་ངོ་སོ་ཞུ་གཏན་ནས་མ་ནོག་ཧ་ལ། དང་དེ་ནི་ང་དང་སྒོར་མོ་100་200་10་15བཏང་ཡོད་པ་ཡིན་ན་ད་ང་བཅོས་པས་ངས་ཁྱོངས་པས་ངས་པ་ལན་བཅོས་པས་ཟེར་གཏན་ནས་ནོག་པ། རླུང་གི་ཅང་གང་སུ་གང་མཐོང་མ་བཅུག་ག་དེ་ནི་ང་དང་ཚང་མ་ལ་ཕན་ཐོགས་བཏང་ཟེར་དེ་ནོག་པོ་ཙོགས་ག་རླུང་ཙོགས་ག་དེ་ནི་ང་དང་ཅོ་ཞུས་ཏེ་ནོག་ཧ་ལ། ཡང་མེད་ན་དེ་ནི་ང་དང་ནམ་མཁའ་ཙོགས་ཅོ་དགོས་ས་ནོག་ཟེར་ན་ནམ་མཁའ་ཡི་ཅི་ནོག་ཟེར་ན་དེ་ནི་སེམས་ཅན་ཐམས་ཅད་ལ་དེ་ནི་ང་དང་འཇིག་རྟེན་པོ་སོན་དེ་ལ་ནམ་མཁས་མ་ཁྱབ་ས་མེད་ཀྱག་དེ་ཚང་མ་ལ་ཁྱབ་ཆ་སའི་དོན་དག་ཅོ་དགོས་ཤག་ནམ་མཁའི་ཡོག་ག་འདུག་མཁན་ནི་སེམས་ཅན་ཚང་མ་ལ་དེ་ནི་ང་དང་ཅི་ནམ་མཁའི་དེ་ནི་ཚང་མ་ལ་དེ་ནི་ང་དང་ཐོག་ཟེར་ནོག་ཡང་ན་ང་དང་ནམ་མཁའི་བཏང་ཟེར་དེ་ནོག་པ། ད་ནམ་མཁའ་མེད་པ་ཡིན་ན་དེ་ནི་ང་དང་ཅི་ནོག་ཟེར་ན་ཐོག་ཁོ་རང་མེད་མཁན་སོང་སྟངས་ཟེར་ནོག་དེ་ནམ་མཁའི་ཡོག་ག་འདུག་པའི་ནམ་མཁའི་ནང་ལོགས་ག་དེ་ནི་སེམས་ཅན་ཚང་མ་དེ་ནི་གཅིག་པ་གནས་དགོས་ཟེར་ནོག་མ་གཏོགས་ནམ་མཁའི་དེ་ནི་བཏང་སྟངས་པོ་ཁོ་གཅིག་པ་བཏང་ཟེར་ནོག་ཕན་ཐོགས་ག་ཟུག་ཅིག་བཏང་ཡོད་ན་སེམས་ཅན་དེ་ནི་ང་དང་ཆེ་ཆུང་དབྱེ་བ་མེད་པ་རིགས་རུས་སུ་དབྱེ་བ་མེད་པ་ཏོ་སོང་ཟེར་དེ་ནོག་པ། སངས་རྒྱས་སི་རིགས་རུས་སུ་དབྱེ་བ་དཔེ་ཆ་མེད་ཀྱག་ཅེས་ཞེས་མེད་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་བསྟན་པ་ཁྱེར་ནམ་མཁའ་ཙོགས་ཡིན་ནོག་ཟེར་ནམ་མཁའ་ཨ་སྤེ་ཟེར་ནོག་པ། དེ་ན་ཙོགས་ང་དང་ནམ་མཁའ་ཙོགས་ཅོ་ཟེར་ནོག་ཅེས་ཞུས་པས་ན་སངས་རྒྱས་བཅོམ་ལྡན་འདས་ནམ་མཁའ་ཙོགས་བསྟན་པ་ནམ་མཁའ་ཙོགས་ནམ་མཁའ་ལ་དེ་ནི་སུ་ཞིག་གཤོག་པ་འཕུར་ཡོད་པ་ཡིན་ན་འཕུར་ཆོག་ནོག་མ་གཏོགས་དེ་ནི་ཧྲག་པ་འཕུར་ཆོག་ཆོག་དང་བྱིས་པ་འཕུར་མི་ཆོག་ཆོག་ཅང་མ་ནོག་ཚང་མ་འཕུར་ཆོག་ནོག་ཞུས་ཏེ་ནོག་པ། དེ་ན་ཙོགས་ག་དེ་ནི་ནམ་མཁའི་ནང་ལོགས་ག་དེ་ནི་འདུག་མཁན་པོ་ཚང་མ་ནམ་མཁའི་དེ་ནི་ང་དང་ཁྱབ་སེ་ཡོད་མཁན་ནི་སེམས་ཅན་ཚང་མ་ལ་ཅང་གང་རིགས་རུས་དང་དཀར་ནག་གི་དབྱེ་བ་ཅང་མེད་ཀྱག་ནམ་མཁའི་ཕན་ཐོགས་གཅིག་པ་གཅིག་རྐྱང་ཅོ་ནོག་ཧ་ལ། དཀར་པོ་ཡིན་ན་སེམས་ཅན་ནི་ཕན་ཐོགས་ཅོ་ནོག་དེ་ནི་ནག་པོ་ཡིན་ན་དེ་ནི་ང་དང་ཅི་ནོག་ནམ་མཁའི་ཕན་ཐོགས་ཅོ་ནོག་པ། དེ་ན་ཙོགས་ནམ་མཁའི་དེ་ནི་ཚང་མ་ལ་ཕན་ཐོགས་ཅོ། ནམ་མཁའ་ཡི་དེ་ནི་ང་དང་རིགས་མཐོ་བ་ཡིན་མཁན་ཟེར་མཁན་དེ་རྒྱལ་པོ་ཟེར་མཁན་དང་དེ་ནི་ང་དང་ལ་དྭགས་ཟེར་ནས་ཞུས་པ་ཡིན་ན་ཀ་ཁ་ཞེ་མ་ཀུན་ལ་ཕན་ཐོགས་ཅོ་ཅོ་ཞིག་དེ་ནི་ང་དང་རིགས་དམན་པོ་ཡིན་ཟེར་མཁན་ཚ་ལ་དེ་ཚོ་ཕན་ཐོགས་མི་ཅོ་ཅོ་ཅང་མ་ནོག་ཚང་མ་ལ་ཕན་ཐོགས་ཅོ་ནོག་དེ་ན་ཙོགས་ང་དང་ས་དེ་ནི་ང་དང་རིགས་རུས་སུ་དབྱེ་བ་ཅང་མེད་ཀྱག་ཁོ་རིགས་རུས་ཟེར་མཁན་པོ་ཁོ་ལ་སྐྱེས་ནོག་པ། ད་བོར་བེ་ཤན་ཟེར་མ་ནི་ཙོགས་ཤིག་ནོག་པ། ལ་སྐྱེས་ཙོགས་ཤིག་ནོག་པ་ལ། ཚོང་རྒྱབ་མཁན་ཅིག་ལ་ཚོང་པ་ཟེར་ནོག་ཤིང་བཏང་མཁན་ལ་ཤིང་མཁན་ཟེར་ནོག་རྩིག་པ་ཟེར་ན་རྩིག་དཔོན་ཟེར་ནོག་ དེ་ནི་ཁོ་རྩིག་དཔོན་དང་ཤིང་མཁན་གཉིས་ལ་ཅང་གང་ཁྱད་ཅི་ཡོད་མེད་ཀྱག་པ། དེ་ན་ཙོགས་ཀ་དང་དེ་རིང་ངས་དེ་ནི་ལས་ཀ་བཅོ་ཊི་ཅར་ཟེར་ན་ཨིན་ཇི་ནེར་ཟེར་ན་ཌོག་ཊར་ཡིན་ན་སོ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 འི་ལས་ཀ་མི་འདྲ་བ་རེ་རེ་བཅོས་ཏེ་ནོག། ཁོ་རང་ལས་ཀ་བཅོ་ཐེངས་ཅི་ནོག་པ། ཁོ་རའི་ལས་ཀ་ནོག། དེ་ནི་གཅིག་རྒྱལ་ལ་དང་གཅིག་ཐུ་བ་ཟེར་ཤེས་ཡོད་མེད་ཀྱག། ལས་ཀ་ཁོ་རང་རྒྱལ་ལ་ཐུ་ཡོད་མེད་ཀྱག་པ། དེ་ན་ཙོགས་ང་དང་ཅི་ནོག་ཟེར་ན་དེ་ནི་རིགས་བཟང་བ་ཟེར་ཤེས་དང་རིགས་ངན་པ་ཟེར་ཤེས་ཅང་གང་མེད་ཀྱག་ཧ་ལ། རིགས་ངན་པ་མེད་ན་རིགས་བཟང་པོ་མེད་ཀྱག་ཙོགས་ནོག་ཚང་མ་ཧ་ལ། ད་ང་དང་རིགས་ངན་པ་མེད་མཁན་ཅོ་གོ་ཟེར་ཀུ་ཅོ་བཏང་མཁན་རེ་འདུག། རིགས་བཟང་པོ་མེད་མཁན་ཅོ་གོ་སོ་ནོག་ཟེར་ག་མི་འདུག། ཚང་མ་མེད་མཁན་ཅོ་གོ། རྒྱལ་པོའི་རིགས་ཡ་རྩི་ཆ་མེད་ཀྱག། བློན་པོའི་རིགས་ཡ་རྩི་ཆ་མེད་ཀྱག། ག་གི་མིང་ཡ་ཤེས་ཆ་མེད་ཀྱག། ཤེས་པའི་མིང་ཡ་རྩི་ཆ་མེད་ཀྱག། ཅང་གང་ཚང་མ་འདྲ་མཉམ་ནི་དེ་ནི་ང་དང་ཏོ་སངས་རྒྱས་བཅོམ་ལྡན་འདས་བསྟན་པ་ཏོ་ནོག་མ་ལ། ཡིན་ན་ཡིན་ནོག་པ། དེ་ནི་ལྷས་བྱིན་ཟེར་མཁན་པོ་དང་དེ་ནི་སངས་རྒྱས་བཅོམ་ལྡན་འདས་མ་མཐུན་མཁན་གཅིག་ཆ་ཆས་པོ་དེ་ནི་ལྷས་བྱིན་ནི་ཟེར་མཁན་ལ་ང་རྒྱལ་པོ་ཡིན་ཟེར་ཤེས་མེད་ཀྱག། རྒྱལ་པོ་ཡིན་ན་ཨ་འཇུག་པའི་འདུག་གོ་ཟེར་ནོག་མ་གཏོགས་ཁྱེད་རང་དེ་རིང་གྲྭ་པ་སོ་མ་ནོག་ཧ་ལ། གྲྭ་པ་ཟེར་མཁན་པོ་དེ་ནི་ཅི་ནོག་ཟེར་ན་ཀླད་པ་རྒན་པ་དང་རྒན་གཞོན་ནས་འདུག་ནོག། སུ་རྒན་པ་ཡིན་ན་ལྟ་འདུག་ཅེས་ཤིག་དང་སུ་དེ་ནི་གཞོན་པ་ཡིན་ན་གཡོག་འདུག་ཅེས་ནོག་མ་གཏོགས་ང་རྒྱལ་པོ་ཡིན་ཟེར་ཁྱེད་རང་སྐྲ་ལ་མགོ་ག་འདུག་ན་འགྲིག་མ་ནོག་ཟེར་ཧ་ལ། དུ་ཟུག་སོང་པ་ཟེར་ནི་ང་དང་སངས་རྒྱས་བཅོམ་ལྡན་འདས་བསླབ་བྱ་དེ་ཚང་མ་ཉན་དགོས་ཤེས་ཅན་ཅིག་ནོག་པ། དུ་སོང་པ་ཟེར་ནི་དུས་རྒྱུན་ཆད་མེད་པ་ང་དང་འབྱུང་བ་ཆེན་པོ་ལྔ་ཚོགས་གྱུར་ཞིག་ཟེར་ཧ་ལ། ད་ཨི་ཙོགས་ཀྱི་དེ་ནི་ཉམས་ལེན་གྱི་བཅོས་པ་ཡིན་ན་བདེན་པའི་ནོག་པ། དེ་ནི་ས་ཀུན་ག་དེ་ནི་སེམས་ཅན་བཟང་ང་ཡིན་ན་ངན་པ་ཡིན་ན་ཚང་མ་ཁུར་རེ་ནོག་མ་གཏོགས། དེ་ནི་ས་ཡི་དེ་ནི་ཨི་གཅིག་པུ་ངན་པ་དང་བཟང་ང་དེ་ནི་སེམས་ཅན་ངན་པ་དང་བཟང་པ་རིགས་ངན་པ་ཡིན་ཟེར་ན་བཟང་པོ་ཡིན་ཟེར་ན་དེ་ནི་ཆེ་ཡོད་མཁན་ཅིག་ཡིན་ན་ཆེ་མེད་མཁན་ཅིག་ཡིན་ན་སེམས་ཅན་གདུག་རྩུབ་ཅན་ཅིག་ཡིན་ན་ལྷ་ཡིན་ན་འདྲེ་ཡིན་ན་ཚང་མ་སའི་སྐྱོབ་པ་ནོག་པ། འོ་ཙོགས་ཤིག་ས་ཙོགས་ཆུ་ཙོགས་མེ་ཙོགས་རླུང་ཙོགས་ནམ་མཁའ་ཙོགས་དེ་ཚོ་ག་དེ་ནི་ང་དང་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་མཁན་ཅིག་ཅོ་དགོས་ས་ནོག། དོན་ཡང་དེ་ནི་རྣམ་པ་མང་པོའི་སྒོ་ནས་ཅོ་དགོས་ས་ནོག་ཟེར་རེ། དེ་ནི་སེམས་ཅན་གྱི་ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པར་ཡང་དུས་རྒྱུན་ཆད་མེད་པ་ཞུས་ཏེ་ནོག་པ། སེམས་ཅན་དཔག་ཏུ་མེད་པ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྣ་མང་ཉི་ཚེ་ཞི་བར་སོགས་རྣམ་པ་མང་པོའི་སྒོ་ནས་ཁོང་གིས་དེ་ནི་ཅི་ནོག་ཟེར་ན་སེམས་ཅན་ཆོས་ཆ་ཞིག་ཡེ་ཤེས་ཚོགས་སུ་འགྱུར་བ་ཅོ་ཐུབ་དགོས་ས་ནོག་ཟེར་ཏེ་ཅོ་དགོས་ས་ནོག་ཟེར་ཏེ་དེ་ནི་ཅང་དེ་ནི་མ་ནི་མ་ལྡན་པ་ཡིན་ན་འགྱུར་བ་ཤོག་ཟེར་སྨོན་ལམ་ཅིག་རྒྱབ་དགོས་ས་ནོག་ཟེར་ཏེ་ད་ལྟོ་ཞུ་ཟེར་ཏེ་ནོག་ཡ་ལེ།